སྦེལ་ཀོབ་ཇ་འཐུང་བ་སླེབས་ཡོད་བ། གནམ་གཤིས་དེ་རིང་འོ་ཟེར་འདུག་ད་ད་ག་འདྲ་ཡིན་ནོ་ག་ཞིག་ནི། ཉི་མ་ད་ཅིག་ཤར་མི་འདུག་ད་ཅིག་ད་གནམ་ད་འཐིབས་བསྡད་ཤག་ཡིན་ནའི་ད་ལྟ་དེ་ཆར་པ་སིབ་སིབ་ར་རྒྱག་གི་འདུག་བ། ད་ལྟ་གས་རྒྱག་གི་མི་འདུག་ཨ་འདི་ཇ་འཐུང་བ་སླེབས་པ། ང་རང་ཚོ་མ་མ་ལི་ཇ་འཐུང་ས་བྱེད་བ། ཀེ་ལ་མ། འོ་དེ་སྦེལ་ཀོབ་ལ་འོ་དེ་སླེབས་ཡོད་བ། ཨ་ནི། རྣམ་པ་ཚོ་ད་ནང་ལ་འཛུལ་དེ་ནི་ལས་ཀ་གང་མེད་ན་ཨ་ནི་ཡང་ང་རང་གྲོགས་པོ་རྣམ་པ་ཚོ་ཡ་དེ་ད་སྦེལ་ཀོབ་བསྡད་དེ་ང་ཡོད་ན། ཡང་བྱེད་སྟངས་དེ་ཕེབས་ཀྱིན་ཕེབས་ཤོག་ཟེར་ཤོག་ཨ། སྦེལ་ཀོབ་ལ། ང་དེ་སྐོར་ལ་ད་ཀུ་ཤུ་ད་ང་འགྲོ་ཡ་བ། སྦག་སྦག་དེ་དེ་དེ་ཅིག་ཁོ་ལོ་དེ་ཨེ་ལེ་བལ་བྱེད་དགོས་བ། འོ་དེ་འདྲའི་ཅིག་བྱས་ན་དེ་རིང་གནམ་གཤིས་ཨོ་སི་འདུག་བ། གཞན་གནམ་གཤིས་ཆར་པ་རྐྱང་རྐྱང་བརྒྱབ་བསྡད་ན་དུས་ཚོད་འགྲིག་མི་འདུག་བ། ན་ཡག་ཉེན་ཁ་ཞུགས་འདུག་བ། ད་དེ་རིང་ལྷང་ཁ་དེ་ཅིག་འགྲོ་གི་མི་འགྲོ་བསམ་གྱི་ཡོད། ད་གནམ་གཤིས་ཡག་པོ་ཞིག་བསྟན་མེད་ན་ད་མི་མང་ལ་ཨེན་ཊར་ཊེན་བྱས་ལ་ཡང་ཏོག་ཙམ་ང་འཆམ་འཆམ་ཞིག་འགྲོ་བ་ཕ་གི་ཅིག་འཁྲབ་མི་མང་ཏོག་ཙམ་སྐྱིད་པོ་བཟོ་ཡ་ཅིག་ཅིག་བྱེད་དགོས་བསམ་གྱི་ཡོད། ང་རང་བསམ་ཚུལ་འདྲ་བོ་ཞིག་འདི་ངེད་ལ་ངས་ཡོད་ཚད་ཞིག་བཏང་བཏང་ཡོད་རྣམ་པ་ཚོ་ནས། ཆར་པ་མ་བརྒྱབ་ན་ད་དེ་འཁྲབ་དགོས་བ། ཆར་པ་བརྒྱབ་ན་ཡང་དེ་ནས་བཟོ་ལས་ཡག་པོ་ཡོད་མ་རེད་བ། དེ་ཡང་ན་ཡ་ཉེན་ཁ་རེད་བ། ང་ནི་ཡང་འགྲོ་སྲིད་ཀྱི་རེད་བ། འོ་དེ་ཞུ་ཡོད་རེད། འོ་ཟེར་རོགས་པ་བྱེད་མཁན་ཁག་པོ་ཞེ་དྲག་རེད་བ། ད་ལྟ་དེ་སེམས་ཅན་དེ་རྣམ་པ་ཚོ་གི་ད་དེ་ཐུགས་རྗེ་བཀའ་དྲིན་གྱིས་ད་འདི་སྐྱིད་པོ་ར་ཞིག་འདུག་བསམ་བློ་བཏང་བ་ཡིན་ན་ད། ང་ཚོ་དེ་སླེབས་ནས་ལས་ཀ་སུ་ཁེལ་མེད་རེད་བ། ད་དེ་སླེབས་ང་ལོ་གསུམ་ལྷག་ཙམ་འགྲོ་གི་འདུག་བ། ཡང་ན་གནས་སྟངས་ག་རེ་ཡིན་མིན་དེ་ངས་རྣམ་པ་ཚོ་ལ་སྔོན་མ་ནས་རུ་རུ་ལ་བཏང་ཚར་བ་ཡིན། ད་དེ་བཤད་དགོས་སྐད་ཆ་གི་མི་འདུག་བ། ད་ད་ལན་འདི་ལ་གཞས་དྲག་པོ་འགྲོ་ཡ་དེ་རྣམ་པ་ཚོ་ད། ད་ལྟ་ཆར་པ་མ་བརྒྱབ་རྣམ་པ་ཚོ་ཕེབས་ཤོག་ཨ་ནི་དངོས་གནས་ངས་འཁྲབ་ཀྱིན་ད་ད་ལན་ཡང་དེ་དཔེ་གསར་རོ་ཞིག་འཁྲབ་མོ་རེད། ཕྱུ་པ་འདི་ཚོ་པུ་ར་གྲ་སྒྲིག་བྱས་ད་ལྟ་སྦག་སྦག་གི་པུ་ར་ཊེང་པེག་ནང་བླུགས་བྱས་ཡོད། ཆར་པ་མ་བརྒྱབ་ཡིན་ན་དེ་གོན་གོན་ཆོག་ཆོག་དང་བོད་སུ་འཇུག་ཚང་མ་གྲ་སྒྲིག་གནང་ཤོག་ད་རྣམ་པ་ཚོ་ཁྱེད་རང་ཚོ་དོན་དག་ལ་ཡང་དངོས་གནས་ཕ་གི་རྟེན་འབྲེལ། ཁྱེད་རང་རྣམ་པ་ད་ཨན་ཊི་དང་ཨང་ཀལ་རྣམ་པ་ཚོ་གི་དོན་དག་ལ་ཡང་ངས་འདུག་ད་སྤུ་གུ་ཆུང་བ་འདི་ཚོ་ང་ལ་དགའ་བོ་ཞིག་བྱེད་ཀྱི་འདུག་ཨ། ངས་ཀྱང་ཨང་ཀལ་ལ་ཁྱེད་རང་ཕྲེན་ཌི་དང་ལ་ངས་མང་པོ་འདུག་ངས་ཀྱང་སྤུ་གུ་ཆུང་ཆུང་དེ་འདྲ་ད་ལོ་8 ལོ་9 ལོ་10་དེ་ཚོ་གྲས་ཀྱི་ཡིན་ཆོག་ཨང་ཀལ་སྐྱིད་པོ་ཞིག་མཐོང་གི་རེད་བ། འདི་རེད་བ། འཁྲབ་སྟོན་འདི་ལས། འདི་སྤུ་གུ་ཚང་མས་ཉན་བྱས་ང་ཁྱེད་རང་ཕྲེན་ཌི་དང་ཕྲེན་ཌི་དང་ལ་ཨ་ཅེ་དེ་ཉན་བྱས་ཡག་པོ་རེད་བ། ཡིན་ནས། འོ་དེ་འདྲའི་གི་ཐོག་ནས་ད་ངས་རྣམ་པ་ཚོ་ལ་ཡ་ག་རེ་ཞུ་ཡ་གང་ཡིན་ཟེར་ན། ཆར་པ་མ་བརྒྱབ་ཡིན་ན་ད་རིང་ང་ཕར་འགྲོ་གི་དང་ང་རང་རོགས་པ་དེ་ཡོད་ནས་མེད་ནས་དམག་མི་གཅིག་པ་བེ་སི་གཅིག་པ་ཁོ་རང་གི་འཁྲབ་སྟོན་ནང་ཡོད་ནས་མེད་ནས་རེད། ད་ཁོ་ཡག་པོ་ཞིག་ཆགས་ཡོད་ད། འཁྲབ་སྟོན་ཚོ་གང་ཡིན་དེ་ཡིན་ཡོད་ད། དངོས་གནས་ཡར་རྒྱས་ཟེར་འགྲོ་ར་མི་ཟེར་རེད་བ། ཡང་འོ་འདི་ཞུ་ངས་ང་རང་གི་ཡོད་ནས་མེད་ནས་ཁོ་ར་ད་སྙིང་གི་ཚིལ་ལུ་ཟེར་ནས་བསྟན་འཛིན་རྒྱུ་མ་ལགས་རེད། ཁོ་རང་ཡང་དཔེ་མི་བཟང་པོ་གང་ཡིན་དེ་ཡིན་ཡག་པོ་རེད། ཉན་བྱས་ཁ་ཁུ་སིམ་པོ་ཉམ་ཆུང་དཔེ་རེད། ད་མི་འདི་མི་འདི་འདྲ་བོ་འབྱོར་ད་རྣམ་པ་ཚོ་ཡང་འདྲ་མི་འདྲ་མ་དྲན་མ་ཤེས། མི་ཡག་པོ་རེད་ད། ད་ལན་ན་ཆར་པ་དེ་ཁྱོན་ནས་མ་བརྒྱབ་པ་ཡིན་ན་ནི་ང་གཉིས་གཉིས་ཀ་མཉམ་དུ་ཕ་གི་ལས་ཡ་ཡིན། ད་ནི་ཀུན་སྤྱོད་ཡང་དེ་གཟུགས་པོ་དེ་གཡུག་རོགས། ཀུན་སྤྱོད་ཡང་མི་མང་ལ་སྟོན་རོགས། ཀུན་སྤྱོད་མི་མང་སྐྱིད་པོ་བཟོ་རོགས། ལགས་སོ། ཨ་ནི་མི་མང་ཚང་མ་དེ་ཆར་པ་མ་བརྒྱབ་པ་ཡིན་ན་ལས་ཀྱིན་ད། སྐུ་དེ་ལ་སྐུ་ཞབས་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ད་རེད། ལས་ཀྱིན་ད་ཞུ་ཡ་ཞུ་ད་རྣམ་པ་ཚོ་ཕེབས་ཤོག་ཨ། ངའི་གྲོགས་པོ་སྐུ་ཞབས་དང་ཚང་མ་ཕེབས་ཤོག་ལགས་སོ། ཞུ་སྐབས་དེ་ནས་ད་ལྟ་སྦེལ་ཀོབ་ནས་ལབ་ཀྱི་ཡོད། ད་ལྟ་སྦེལ་ཀོབ་སླེབས་ཚར་ཟིན་ཆ་ཞིག་གཏོང་གི་ཡོད་དེ། འདི་ཚོ་ཨ་ནི་ང་ད་ལྟ་ཀུ་ཤུ་ནང་ང་ཅིག་འགྲོ་ཡ་འཁོར་ལོ་འདི་ཏེས་བྱེད་དེ་བྱེད་ཀྱི་ཡོད། ཁོ་ཏེས་དེ་ཨེ་ལེ་ཝེལ་ཨེ་ལེ་ཝེལ་བྱེད་ཀྱི་ཡོད། ཏེས་ཨེ་ལེ་ཝེལ་མ་གཏོགས་འཁོར་ལོ་ཏེས་འགུལ་སྐྱོད་རྒྱག་དང་འདི་ཏེས་ཏག་ཏག་ཞིག་བཟོ་གི་ཡོད། ཨ་ནི་འདི་བཟོ་ཨ་ནི་དགོང་དག་གཞན་ཡོང་མི་སོང་། ང་ཚོ་འདི་རུ་འཛོམས་འཛོམས་ཟེར་བྱེད་རོགས། འདི་ཕ་གི་འཛོམས་ཡ་ད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་ཡ། བཀྲ་ཤིས་བདེ་ལེགས།